ཅིག་ག་རེ་ཞུ་དགོས་རེད། ད་ནང་པ་སངས་རྒྱས་པའི་ཆོས་ག་རེ་མ་རེད། ད་ནང་པ་སངས་རྒྱས་པའི་ཆོས་ག་རེ་ཅང་མ་ཎི་གཅིག་ལས་གྲངས་མེད་པ་ཡིན་ནའི་རེད། ཕྱག་གཅིག་ལས་ཚད་མེད་པ་ཡིན་པ་ཡིན་ནའི་རེད། ང་རང་ཚོ་གི་ཀུན་སློང་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། སྐྱབས་འགྲོ་གསུང་ཡས་འདི་རེད་བ། སེམས་བསྐྱེད། སྐྱབས་འགྲོ་སེམས་བསྐྱེད་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་ཞུས་པ་ཡིན་པ་ཡིན་ན། ད་དང་པོ་འདི་ལ་ང་ཚོ་སྐྱབས་འགྲོ་རེད་བ། ནང་པ་སངས་རྒྱས་པའི་ཆོས་བྱེད་ཡས་ལ་ནང་པ་སངས་རྒྱས་པ་ཚུད་པ་ཅིག་དགོས་ཀྱི་ཡོད་རེད། རེད་བ། དཔེར་ན་སྐྱིད་སྡུག་འདི་ཡི་ཅིག་གྲལ་ནང་ལ་མི་ཚོགས་མི་ཡིན་པ་ལ་སྐྱིད་སྡུག་འདི་ནང་ལ་ཚུད་དགོས་རེད་མ་གཏོགས། སྐྱིད་སྡུག་འདི་ནང་ལ་མེད་པའི་གི་ད་ཚོགས་མི་ཡོང་གི་མ་རེད་བ། འོ་དེའི་ནང་ལ་ཚུད་པ་ལ་དེ་གི་སྐྱིད་སྡུག་འདི་གི་མི་སྒྲིག་ལམ་ཅིག་འཁྱེར་དགོས་ཀྱི་རེད་བ། འོ་དེ་ནང་བཞིན་རེད། ནང་པ་སངས་རྒྱས་པའི་ཆོས་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པ་ཚུད་པ་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་སྐྱབས་འགྲོ་གསུང་གི་རེད་བ། སྤྱིར་བཏང་ནི་མི་སྐྱབས་འགྲོ་ཞུ་ཡས་དེ་ཕྱི་རོལ་པ་ལ་ཡོད་རེད། ནང་པ་ལ་ཡོད་རེད་དེ། ང་ཚོ་སྐྱབས་འགྲོ་ཞུ་ཡས་དེ་ཨ་ནི་སྤྱི་ཡོངས་ཀྱི་གཞུང་ཆེན་མོ་དང་བསྟུན་པ་ཡིན་ན་ཨ་ནི་སྐྱབས་འགྲོ་ཁྱད་པར་ཅན་གསུང་གི་རེད། རེད་བ། ཡིན་ན་ཡང་ད་ང་རང་ཚོ་ད་འཇིག་རྟེན་པ་ཡོངས་ལ་སྤྱི་ཡོངས་ཀྱི་བསམ་བློ་བཏང་པ་ཡིན་ན། སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན་པ་ཡིན་ན། ཕལ་ཆེར་ད་ལྟ་ག་རེ་ཞུ་དགོས་རེད། ད་ནང་པ་སངས་རྒྱས་པའི་གྲལ་ནང་ལ་ཕལ་ཆེར་ཚུད་ཐུབ་ཀྱི་རེད་དྲན་གྱི་འདུག་རེད་བ། ད་ང་རང་ཚོ་ཁུངས་ལུང་ཏོག་ཙམ་ཡོད་རེད། དཔེར་ན་སྐྱབས་འགྲོ་རྣམ་དག་གི་ཐོག་ནས་ནང་པ་སངས་རྒྱས་པ་ཚུད་པ་དེ་ག་རེ་ཞུས་པ་ཡིན་པ་ཡིན་ན། ཇོ་བོ་རྗེ། ཇོ་བོ་དཔལ་ལྡན་ཨ་ཏི་ཤ་ཡིས་ད་ལྟ་ད་བླ་མ་གསེར་གླིང་པ་ཞུ་ཡས་ཡོད་རེད། བླ་མ་གསེར་གླིང་པ། ད་དཔེར་ན་ཤྲི་ལང་ཀ་ལ་བ་འདིར་བ་ཞུ་དེ་ངས་ད་བླ་མ་གསེར་གླིང་པ་ལྟ་བའི་ཆ་ནས་ཞུས་པ་ཡིན་པ་ཡིན་ན་མི་སེམས་ཙམ་པ་ཆགས་བསྡད་ཡོད་རེད། རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དབུ་མ་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་བླ་མ་གསེར་གླིང་པ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་ཡོད་གསུང་གི་རེད། དེ་ཡིན་ཙང་སྐྱབས་སུ་འགྲོ་བའི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐྱབས་འགྲོ་དེ་སྐྱབས་འགྲོ་ཁྱད་པར་ཅན་ཡིན་པ་ཡིན་ན། ཁོང་གི་ད་སྐྱབས་སུ་འགྲོ་ས་གི་ཡུལ་དེ་ཡང་ཨ་ནི་སྐྱབས་ཁྱད་པར་ཅན་ཡིན་དགོས་ཀྱི་ཡོད་རེད། རེད་བ། ཡང་ན་སངས་རྒྱས་དཀོན་མཆོག་ཡང་ན་ཆོས་དཀོན་མཆོག་ཡང་ན་དགེ་འདུན་དཀོན་མཆོག་གང་རུང་ཡིན་དགོས་པ་ལས། ཨ་ནི་བླ་མ་གསེར་གླིང་པ་སངས་རྒྱས་དཀོན་མཆོག་མ་རེད། གང་ཡིན་ཟེར་ན་ད་ང་རང་ཚོ་དབུ་མ་པའི་ལུགས་གཞིར་བཞག་ནས་སངས་རྒྱས་དཀོན་མཆོག་མ་རེད། སངས་རྒྱས་འཕགས་པ་མ་རེད། དེ་ནས་ཐེག་ཆེན་འཕགས་པ་ཡང་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨ་ནི་བླ་མ་གསེར་གླིང་པ་ལ་སྐྱབས་སུ་འགྲོ་བ་དེའི་ཚེ་ན་བསམ་པ་རྣམ་དག་ནས་སོ་སོ་གི་ཆོས་བསྟེན་མཁན་གྱི་བླ་མའི་འདུ་ཤེས་བཞག་ནས་སྐྱབས་སུ་འགྲོ་བ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐྱབས་འགྲོ་འདི་སྐྱབས་འགྲོ་རྣམ་དག་ཆགས་བསྡད་ཡོད་རེད་གསུངས་རེད། དེ་ཡིན་ཙང་ང་རང་ཚོའི་ངོས་ནས་ད་བྱུང་ན་རབ་བྱུང་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་ད་ཡོན་ཏན་དང་ཁྱད་ཆོས་དང་དེ་གི་ནུས་པ་དེ་ཚོ་མཁྱེན་པའི་ཐོག་ནས་ང་རང་ཚོ་སྐྱབས་སུ་འགྲོ་ཐུབ་པ་ཡིན་པ་ཡིན་ན་ནི་རབ་རེད། དེ་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ཡང་ང་རང་ཚོ་དཔེར་ན་གྲོང་གསེབ་ཀྱི་སྤོ་ལགས་རྨོ་ལགས་ཡི་གེ་མ་ཤེས་མཁན་ཚོ་ལ་ད་སངས་རྒྱས་དཀོན་མཆོག་ལ་ཡོན་ཏན་བརྒྱད་ཡོད་རེད། ཆོས་དཀོན་མཆོག་ལ་ཡོན་ཏན་བརྒྱད་ཡོད་རེད། ཨ་ནི་ག་ས་གཉིས་ཡོད་རེད། དེ་ནས་དགེ་འདུན་དཀོན་མཆོག་ལ་ཡོན་ཏན་བརྒྱད་ཡོད་རེད་ཟེར་ནས་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ཁོ་རང་ཚོ་ད་གཞུང་ཁོ་ར་ཟིན་མ་མྱོང་བ་ཡིན་ཙང་དཀའ་ངལ་ཡོང་གི་ཡོད་པ་ཡིན་ཙང་གཙོ་བོ་དེ་སོ་སོ་གི་སེམས་གཏིང་ནས་ད་ངས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ད་སྐྱབས་གནས་དཀོན་མཆོག་གསུམ་ཁྱེད་རང་མཁྱེན་བསམ་པའི་ཐོག་ནས་བསམ་པ་རྣམ་དག་ནས། ད་ང་རང་ཚོ་གནའ་སྔ་མ་མི་ལ་དཔེ་ཅིག་དད་པ་དམ་ཚིག་རྩེ་གཅིག་ཏུ་ཡོད་པ་ཡིན་ཙང་ཕལ་ཆེར་མ་འགྲིག་པ་ཡོད་མ་རེད། ད་ང་རང་ཚོ་སོ་ལ་དྲན་རྒྱུ་འབེལ་པོ་བྱས། ཨ་ནི་ཅིག་ཡིན་ན་མིན་ན་བརྟག་དཔྱད་བྱེད་པ་གང་ཞིག་ལ་བརྟག་དཔྱད་དེ་སྒྲུབ་ཕྱོགས་ནས་མ་འགྲོ་བ་ཅིག་ལམ་སང་དགག་ཕྱོགས་ནས་སྐྱོན་བརྗོད་སྒང་ལ་འགྲོ་གི་ཡོད་པ་ཡིན་ཙང་། འོ་འདིའི་ཐོག་ནས་ང་རང་ཚོ་ལ་ཏོག་ཙམ་ཁག་པོ་མེད་འགྲོ་དྲན་གྱི་འདུག་ད་གང་ལྟར་ཡང་ད། ནང་པ་སངས་རྒྱས་པ་ཚུད་པ་ལ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་རེད། སྐྱབས་སུ་འགྲོ་སྟངས་འདི་ག་རེ་ཞུས་པ་ཡིན་ན་སྐྱབས་འགྲོ་ཞུ་ཡས་འདི། སྐྱབས་ས་དང་ཨ་ནི་སྐྱབས་མཁན་གཉིས་པོ་འདི་ངོ་ཤེས་པ་ཅིག་བྱེད་དགོས་རེད། དང་པོ། སྐྱབས་དགོས་མཁན་དེ་སུ་རེད་ཟེར་ན་ང་རང་ཚོ་སོ་སོ་སྡུག་བསྔལ་གྱིས་མནར་བསྡད་མཁན། ང་རང་ཚོ་ཆོས་བྱེད་པའི་སྐབས་ལ་ཨ་ནི་སོ་སོ་རང་ཉིད་ནད་པ་ཡིན་པའི་འདུ་ཤེས་བཞག་དགོས་རེད། ནད་པ་ཡིན་བསམ་དགོས་རེད་གསུངས་ཡ་རྣམ་རྟོག་རྩི་ཡ་ཡོད་མ་རེད། ང་རང་ཚོ་ལ་ན་ཚ་གང་དེ་ཡོད་རེད་བ། ད་ན་ཚ་མེད་ལབ་ན་ན་ཚ་ཡོད་རེད་བ། ང་རང་ཚོ་ཡང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་ཚོ་ཞོགས་ཀས་ནས་ཤི་ཡས་ཀྱི་སྐད་ཆ་བཤད་པ་ཡིན་ན་ཕ་རྣམ་རྟོག་ལངས་སོང་ལབ་ཀྱི་རེད་བ། དེ་རྣམ་རྟོག་རྩི་ཡ་ཡོད་མ་རེད། སོ་སོ་རང་ཉིད་ནད་པ་ཡིན་པའི་འདུ་ཤེས་ཤིག་ཡོད་དགོས་རེད་ཟེར་ན། སྐྱབས་དགོས་ས་དེ་སུ་རེད་ཟེར་ན་ང་རང་ཚོ་ལ་སྐྱབས་དགོས་དགོས་རེད། ཨ་ནི་སྐྱབས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སྐྱབས་འཚོལ་ས་དེ། སྐྱབས་མཁན་གྱི་ད་སྐྱབས་དེ་སུ་རེད་ཟེར་ན་ཨ་ནི་ སོ་སོ་གི་སེམས་གཏིང་ནས་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་ང་རང་ཚོ་སྐྱབས་སུ་འགྲོ་ས་གི་ཡུལ། དཔེར་ན། ད་ལྟ་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྐྱབས་འགྲོ་70་པ་ནང་ལ་འདི་གསུངས་ཡོད་རེད། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་རེད་རོ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་པོ་དེ་ཨ་ནི་འཁོར་བ་ལས་ཐར་པར་འདོད་མཁན་གྱི་སྐྱབས་རེད་གསུངས་ཡོད་རེད་རོ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་པ་ནང་བཞིན་ཨ་ནི་ང་རང་ཚོ་ཡིན་པ་ཡིན་ན་ཡང་ཐར་པ་འདོད་མཁན་ཅིག་རེད། རེད་བ། འཁོར་བ་ལས་ཐར་པ་འདོད་མཁན་ཅིག་རེད། སྡུག་བསྔལ་ལས་ཐར་པར་འདོད་མཁན་ཅིག་རེད། སྡུག་བསྔལ་ལས་བྲལ་འདོད་འདོད་མཁན་དེ་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྡུག་བསྔལ་མི་འདོད་པའི་ཕྱིར་གཅིག་པ་རེད་བ། ད་འོ་དེ་ཡིན་ཙང་སྐྱབས་ས་དེ་ང་རང་ཚོ་རེད། སྐྱབས་མཁན་དེ་སུ་རེད་ཟེར་ན་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་ཨ་ནི། ང་རང་ཚོ་གི་སྤུ་ཉིད་དུ་རེ་ལྟོས་འཆའ་བ། སེམས་གཏིང་ནས་རེ་བ་དང་ལྟོས་པ་བྱེད་པ། ཨ་ནི་རེ་བ་དང་ལྟོས་པ་བྱེད་ས་དེ་ཡང་སོ་སོ་གི་ཡིད་ཆེས་བློས་འགེལ་བྱེད་མཁན་ཅིག་དགོས་ཀྱི་རེད། རེད་བ། དེ་ཡིན་ཙང་སྐྱབས་སུ་འགྲོ་བའི་ཡུལ་དེ་ལ་ག་འདྲ་རེད་ཟེར་ན་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་རེད། མཁྱེན་སོང་ཡོད་རེད་བ། ཨ་ནི་དེ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་གི་སྐྱབས་སུ་འགྲོ་ཡ་ལ་རྒྱུ་ག་རེ་དགོས་ཀྱི་རེད་ཞུ་བ་ཡིན་པ་ཡིན་ན། བྱ་བའི་ནང་ལ་ང་རང་ཚོ་འཇིགས་པ་དང་དད་པ་ཟེར་ནས་བཞག་ཡོད་རེད་དེ། ད་ང་རང་ལ་གཅིག་བྱས་ན་ང་རང་ནོར་བ་ཡིན་གྱི་རེད། ལམ་སང་དད་པ་ལབ་པ་ཡིན་པ་ཡིན་ན་ཏོག་ཙམ་དཀའ་ངལ་ཡོད་རེད། འཇིགས་པ་དང་ཡིད་ཆེས་གཉིས་བསམ་བློ་བཏང་པ་ཡིན་ན། རེད་བ། ཨ་ནི་ཏོག་ཙམ་སྐྱབས་སུ་འགྲོ་ཡ་ལ་ཏོག་ཙམ་ཤུགས་ཁ་ལོར་དང་བློ་དེ་ཐག་ཉེ་རིང་གི་ཡོད་ས་རེད། དཔེར་ན། ང་རང་ཚོ་ན་ཚ་ཤུགས་ཆེན་པོ་ཞིག་ན་ཡོང་དུས་སྨན་པ་ཡོད་ས་ལ་འགྲོ་ཡོང་དུས། ཨོ་ང་ད་ན་ཚ་ལ་ཞེ་པོ་ཞེད་ཀྱི་འདུག་སྨན་པ་མ་བསྟེན་པ་ཡིན་ན་ང་ཕལ་ཆེར་ཤི་ས་རེད་ཟེར་ནས་བསམ་བློ་འདི་འཁྱེར་ནས། དང་པོ་ཞེད་སྣང་ཅིག་དགོས་ཀྱི་འདུག་བ། ཞེད་སྣང་བྱས། འདིའི་མཉམ་དུ་སྨན་པ་དེ་ལ་ཡིད་ཆེས་ཅིག་སོ་སོ་ཡི་ཡིད་ཆེས་བློས་འགེལ་བྱེད་ས་ཀྱི་སྨན་པ་ཅིག་དགོས་ཀྱི་རེད་བ། དེ་བྱས་པ་ཡིན་ན་ཨ་ནི་གཞི་ནས་སྨན་པ་ལ་ཅིག་སྨན་པ་གིས་གསུངས་བཞག་ཡོད་དང་སྨན་པ་གིས་སྤྲད་བཞག་ཡོད་སྨན་དེ་ང་རང་ཚོ་ཟ་གི་རེད་བ། དང་པོ་ཁོ་རང་ན་ཚ་དེ་ལ་ཞེད་སྣང་ཁྱོན་ནས་མེད་པ། དཀའ་ངལ་དེ་ལ་ཞེད་སྣང་ཁྱོན་ནས་མེད་པ་ཡིན་ན་སྨན་པ་འཚོལ་གྱི་འདོད་པ་སླེབས་ཀྱི་མ་རེད། རེད་བ། དཀའ་ངལ་དང་ཞེད་སྣང་དང་འདི་ཚོ་ལ་ཅིག་ཞེད་པ་ཡིན་ན་ཨོ་ང་ཤི་གི་རེད་བསམ་བསམ་བྱས་ན་ལམ་སང་སྨན་པ་འཚོལ་ཁ་པར་བཏང་དགོས་འདུག་ག་རེ་སྨན་པ་ག་འདི་ཡག་ག་འདུག་ཟེར་ནས་ལམ་སང་རྩད་གཅོད་བྱེད་ཀྱི་རེད། རྩད་གཅོད་བྱས་ནས་སྨན་པ་ལ་ཡིད་ཆེས་བྱས་ནས་ད་སྨན་པ་སྟོན་ག་ཕྱིན་པ་རེད་མ་གཏོགས་དད་པ་བྱས་ནས་སྨན་པ་སྟོན་ག་ཕྱིན་ཡོད་མ་རེད་བ། འོ་དེ་ཡིན་ཙང་ང་རང་ཚོ་ད་ལས་ཐ་མལ་པ་དེ་ཚོ་གིས། ང་རང་ཚོ་ད་སྐྱབས་སུ་འགྲོ་ཡོང་དུས་ཨ་ནི་འཇིགས་པ་ཅིག་དགོས་ཀྱི་རེད། ཨ་ནི་འཇིགས་པ་ལས་སྐྱོབ་པའི་ནུས་པ་དེ། འཇིགས་པ་ལས་སྐྱོབ་པའི་གི་ད་པ་ཝར་དེ་ཨ་ནི་སུ་ལ་འདུག་འཚོལ་ཡོང་དུས་ཨོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་འདུག་བསམ་པའི་བསམ་བློ་དེ་ང་རང་ཚོ་ལ་ཤུགས་ཆེན་པོ་དགོས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ང་ཡིད་ཆེས་བློས་འགེལ་ཡོད་ཟེར་ནས། ཡིད་ཆེས་བློས་འགེལ་ཡོད། ཨ་ནི་ཁུངས་ཡོད། ཁོ་རང་ཚོ་གསུམ་ལ་སྐྱབས་བཅོལ་བ་ཡིན་ན་ང་འཁོར་བའི་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད། ཨ་ནི་ང་རང་ཚོ་ད་ཐར་པ་ཐོབ་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་བློས་འགེལ་ཅིག་དགོས་ཀྱི་རེད། དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་འཁོར་བའི་སྡུག་བསྔལ་ལས་ཐར་ཚར་ཤག་བསམ་པའི་རྒྱུ་མཚན་དེ་བཀོད་ཡོད་དོ་ང་རང་ཚོ་རེད་བ། ཁོ་རང་ཚོ་གསུམ་དཔེར་ན་སངས་རྒྱས་དཀོན་མཆོག་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ལ་ང་ཚོ་སྐྱབས་སུ་ང་རང་ཚོ་སངས་རྒྱས་དཀོན་མཆོག་གི་འདུ་ཤེས་བཞག་ནས་སངས་རྒྱས་དཀོན་མཆོག་རེད་རེད་ཁོ་རང་ལ་སྐྱབས་བཅོལ་བ་ཡིན་ན། ང་འཁོར་བ་ལས་ཐར་ས་རེད་ཐར་ས་མ་རེད་ཟེར་ནས་བསམ་བློ་དེ་རྒྱུ་མཚན་བཀོད་པ་ཡིན་པས་འཁོར་བ་ལས་ཐར་གྱི་རེད། གང་ཡིན་ཟེར་ན་ཁོ་རང་འཁོར་བ་ལས་ཐར་ཚར་མཁན་དེ་རེད་ཟེར་ནས་ང་རང་ཚོ་ལམ་སང་ཡིད་ཆེས་བློས་འགེལ་བྱེད་ཀྱི་འདུག་བ། ད་དེ་ཡིད་ཆེས་ཤུགས་ཆེན་པོ་ཞིག་སླེབས་སོང་བ། ཡིད་ཆེས་བློས་འགེལ་བྱས་ཚར་བའི་རྗེས་ལ། ཨ་ནི་གཞི་ནས་ཁོ་རང་གིས་གསུངས་བཞག་རྒྱུ་ཡི་བསླབ་བྱ་དེ་ལ་ད་ག་ད་སངས་རྒྱས་དཀོན་མཆོག་ལ་ཅིག་ཡིད་ཆེས་བློས་འགེལ་བྱས་པ་ཙམ་གྱིས་ང་ཚོ་འཁོར་བ་ལས་ཐར་གྱི་མ་རེད། ད་ཁོ་རང་འཁོར་བ་ལས་ཐར་ཚར་ཤག་ཐར་ཡས་ཀྱི་ཐབས་ལམ་དེ་ག་རེ་འདུག་རྩད་གཅོད་བྱེད་ཡོང་དུས་ཨ་ནི་ཁོ་རང་གིས་གསུངས་བཞག་རྒྱུ་གི་ཐབས་ལམ། ད་ལ་ཆོས་ཀྱི་ཕུང་པོ་84000་གསུངས་རེད་བ། ད་རེད་མ་རེད། བསྡུས་པ་ཡིན་པ་ཡིན་ན་ཨ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་ཚིག་བཞི་ལ་བསྡུས་བཞག་རྒྱུ་དེ་དང་འདྲ་བའི་ད་འོ་གསུངས་བཞག་རྒྱུ་དེ་ཉིད་སོ་སོ་ཡིས་ཉམས་ལེན་བྱེད། ཉམས་ལེན་བྱས་ནས་ཨ་ནི་ཏོག་སེམས་ནང་ལ་འགྱུར་བ་ཅིག་ཕྱིན་གྱི་འདུག་ན་ཨ་ནི་གཞི་ནས་ཨོ་སངས་རྒྱས་དཀོན་མཆོག་ལ་རེ་བ་བཅོལ་བ་དེ་ངས་འགྲིག་ཤག་དངོས་གནས་ང་ལ་ཕན་ཐོགས་ཆེན་པོ་བྱུང་སོང་ཟེར་ནས་ཨ་ནི་གཞི་ནས་དད་པ་ཅིག་སྐྱེ་ཡོང་གི་རེད་བ། དཔེར་ན་ད་ཡིན་ངས་ནད་པ་དང་སྨན་ལ་སྦྱར་ཡིན་པ། སོ་སོ་ན་ཚ་འདི་ལས་ད་ཤི་ས་རེད་བསམ་བསམ་སླེབས་པ་ཡིན་པ་ཡིན་ན་ཞེད་སྣང་ཅིག་སྐྱེ་ཡོང་གི་རེད། ཞེད་སྣང་སྐྱེ་ཡོང་དུས་སྨན་པ་ཅིག་འཚོལ་ག་འགྲོ་གི་རེད། སྨན་པ་དེ་གིས་སྤྲད་བཞག་གི་ཡོད་སྨན་དེ་ཟ་ནས་ཡར་རྒྱས་ཕྱིན། དྲག་སྐྱེད་ཕྱིན། ད་ཐང་པོ་ཆགས་ཡོང་དུས་རྗེས་མ་ག་རེ་བྱེད་ཀྱི་རེད། སྨན་པ་དེ་ཐུག་པ་དང་ཨོ་ ཐུགས་རྗེ་ཆེ། བཀའ་དྲིན་ཆེན་པོ་བྱུང་སོང་། ང་ངའི་སྲོག་སྐྱོབ་སོང་། དངོས་གནས་ཕན་ཐོགས་ཆེན་པོ་ཡིན་ཟེར་ནས་ག་པར་ཐུག་པ་ཡིན་པ་ཡིན་ན་ཁ་ལག་ཟ་ག་སྐད་བཏང་ཡ་དང་ཁ་པར་བཏང་ཡ་དང་མང་པོ་ཞེ་པོ་བྱེད་ཀྱི་འདུག་བ། ཚེ་འདི་རང་ལ། ད་དེ་ལས་ལྷག་པ། ང་ཚོ་འཁོར་བའི་སྡུག་བསྔལ་ལས་གཏན་དུ་བྲལ་གྱི་ཐབས་ལམ་སྟོན་མཁན་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་གི་ལམ་སྟོན་གནང་བཞག་པ་འདི་ལ་ང་རང་ཚོ་གིས་ད་ཉམས་ལེན་བྱེད་ཐུབ་པ་ཡིན་པ་ཡིན་ན། ད་དེ་བས་ཀྱི་འཁོར་བ་ལས་ཐར་པ་ཐར་གྱི་ཡོད་པ་འདི་བརྒྱ་ཆ་100་ནས་100%་ཐམ་པ་ཡིན་ཙང་། དེ་བས་ཀྱི་ང་ཚོ་དད་པ་ཤུགས་ཆེན་པོ་སྐྱེ་ཡོང་གི་རེད། དད་པ་སྐྱེ་བ་ཙམ་མ་ཟད་ཤེས་ནས་དད་པ། སྐྱབས་མགོན་རིན་པོ་ཆེས་གསུངས་བཞག་ཡ་ཅིག་འདུག་བ། ཤེས་ནས་དད་པ་ཐོབ་ཀྱི་རེད་གསུངས་ནས་རེད་བ། སྟོན་པའི་ངང་ཚུལ་ག་རེ་ཟ། སྟོན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་བྱེད། ཤེས་ནས་ཡིད་ཆེས་རྙེད་པ་ཅིག་དགོས་རེད། ཤེས་ནས་དད་པ་ཐོབ་པ་ཅིག་དགོས་ཀྱི་རེད་གསུངས་པ་ནང་བཞིན། འོ་དེ་འདྲས་ཅིག་དགོས་ཀྱི་རེད། མཁྱེན་སོང་ཡ། ད་སྐྱབས་སུ་འགྲོ་ཡ་གི། སྐྱབས་སུ་འགྲོ་མཁན་འདི་ང་རང་ཚོ། ལས་དང་ཉོན་མོངས་ཀྱི་ད་སྡུག་བསྔལ་གྱི་དཀའ་ངལ་གྱིས་མནར་བསྡད་མཁན། སྐྱབས་སུ་འགྲོ་ས་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ། སྐྱབས་ཡུལ་དེ། ད་སྐྱབས་སུ་འགྲོ་ཡས་ཀྱི་རྐྱེན་ངན་དེ་ག་རེ་བྱས་ནས་རྒྱུ་མཚན་ག་རེ་རེད་ཟེར་ན། ཨོ་ང་སྡུག་བསྔལ་ལས་བྲལ་ཡས་ཀྱི་འདོད་པ་དགོས་ཀྱི་འདུག་དམྱལ་བ་ནང་ལ་སྐྱེ་ཡས་ལ་ང་ཞེད་ཀྱི་འདུག་ཡི་དྭགས་ནང་ལ་སྐྱེ་ཡས་ལ་ཞེད་ཀྱི་འདུག་དུད་འགྲོ་ནང་ལ་སྐྱེ་ཡས་ལ་ཞེད་ཀྱི་འདུག་ལྷ་ནང་ལ་སྐྱེ་ཡས་ལ་ཞེད་ཀྱི་འདུག་མི་ནང་ལ་ག་རེ་ལྷ་མ་ཡིན་ནང་ལ་སྐྱེ་ཡས་ལ་ཞེད་ཀྱི་འདུག་ད་མཐར་གཏུགས་ན། འཁོར་བ་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལ་ང་ཞེ་པོ་ཞེད་ཀྱི་འདུག་ད་འཁོར་བ་ལས་ཐར་པ་བྱེད་ཀྱི་ཡིན་བསམ་པའི་ཞེད་སྣང་དེའི་རྐྱེན་པས་ད་སྐྱབས་འཚོལ་དགོས་རེད་བ། འོ་དེ་ཡིན་ཙང་ད་ལྟ་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུངས་ཡོང་དུས། ཨ་ནི་སྐྱབས་སུ་འགྲོ་ས་ཀྱི་ཡུལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་གསུངས་རེད་བ། རྣམ་པ་གསུམ་ལ་ད་ག་ད་ཨོ་ཁྱེད་རང་ཚོ་གསུམ་ལ་ལབ་བཞག་པའི་ལོག་འགྲོ་བ་ཡིན་ན་ཕན་གྱི་ཡོད་མ་རེད་བ། ཁྱེད་རང་ཚོ་རྣམ་པ་གསུམ་ལ་ལབ་དུས་གཅིག་ལྷག་བསྡད་ཡོད་རེད། ད་ག་རེ་ལབ་ཡོང་དུས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། རེད་བ། གང་ཡིན་ཟེར་ན་ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། བྱང་ཆུབ་ལབ་ཡས་དེ་ཅི་ད་ནི་མིན། བྱང་ཆུབ་དེ་ལ་ད་གནས་སྐབས་ཀྱི་བྱང་ཆུབ་དང་མཐར་ཐུག་གི་བྱང་ཆུབ་གཉིས་ཡོད་པའི་ནང་ནས་སྐབས་སུ་བབ་པའི་མཐར་ཐུག་གི་བྱང་ཆུབ་ལ་བཞག་ཐུབ་པ་ཡིན་པ་ཡིན་ན་ང་ཚོ་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་འགྲོ་གི་རེད། དེ་ཡིན་ཙང་བྱང་ཆུབ་ལབ་ཡས་དེ་སངས་རྒྱས་ཀྱི་གོ་འཕང་། བྱང་ལབ་ཡས་དེ་སྒྲིབ་པ་ཐམས་ཅད་བྱང་བ་རེད་བ། ཆུབ་ལབ་ཡས་དེ་ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ་དེ་ལ་བྱང་ཆུབ་པ། ད་ཡི་གེ་ཐོག་བཏང་པ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གསུང་གི་འདུག་བ། ཐམས་ཅད་མཁྱེན་པའི་གོ་འཕང་དེ་མ་ཐོབ་བར་དུ། མ་ཐོབ་བར་དུ་རེད་ད། ཡང་ན་དེ་ཨ་ནི་ན་དེ་སྐྱབས་སུ་འགྲོ་ཡ་བྱས། ཨ་ནི་མ་ན་དེ་སྐྱབས་སུ་མ་འགྲོ་ཡ་དེ་འདྲས་མ་རེད། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཁྱེད་རང་ཚོ་རྣམ་པ་གསུམ་ལ་སྐྱབས་བཅོལ་གྱི་ཡིན། སྐྱབས་བཅོལ་དེ་ནི་སེམས་གཏིང་ནས་སྐྱབས་བཅོལ་རེད་མ་གཏོགས། ཨ་ནི་ད་ལྟ་ཅིག་ལུས་ཀྱི་སྐྱབས་བཅོལ་དེ་འདྲས་མ་རེད། སྐྱབས་སུ་མཆི། མཆི་ལབ་ཡའི་ཚིག་འདི་ག་རེ་གོ་དགོས་རེད་ཟེར་ན། ཨ་ནི་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སྐྱབས་བཅོལ་གྱི་ཡིན་ན་ག་དུས་བཅོལ་གྱི་ཡིན། ད་ལྟ་ད་ལྟ་ཉིད་དུ་སྐྱབས་བཅོལ་གྱི་ཡིན། མཆི་ལབ་ཡའི་ཚིག་འདི་རེད་བ། མཁྱེན་སོང་ངས། མཆི་ལབ་ཡ་ནི་ཡང་མཆི་ལབ་ཡའི་སྐད་ཆ་དེ་མ་རེད། ད་མཆི་ལབ་མཁན་དེ་ང་ཚོ་དགོས་པའི་ཁྱད་པར་སྟོན་གསུང་གི་འདུག་བ། དགོས་པའི་ཁྱད་པར་སྐུ་མདུན་གྱིས་ད་ལྟ་འགྲེལ་བཤད་ནང་དེ་འདྲ་ཞིག་གསུངས་གནང་ཤག་རེད་བ། དགོས་པའི་ཁྱད་པར་སྟོན་པ། དགོས་པ་ག་རེ་སྟོན་ཟེར་ན། ད་ལྟ་ད་ལྟ་དེ་དུ་མ་ཕྱིན་ན་གང་ཡིན་ཟེར་ན་ང་ཤི་འགྲོ་གི་འདི་གི་དགོས་པ་ཡོད་ཟེར་ནས་རེད་བ། འཆི་བ་མི་རྟག་པ་དྲན་ཡས་ཀྱི་དགོས་པ། གང་ཡིན་ཟེར་ན་ཤི་བ་ལ་ངེས་པ་མེད་པ་ཡིན་ཙང་ཆོས་བྱེད་ལ་ངེས་པ་ཡོད་མ་རེད། ད་ལྟ་ད་ལྟ་ཉིད་དུ་བྱེད་དགོས་རེད་གསུངས་དེ་ཡོང་དུས་ད་ང་རང་ཚོ་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་པ་རེད། ད་རྒྱས་པོ་རྒྱས་པོ་བཤད་ཡ་ཁྱད་ཡོད་མ་རེད། ཨ་ནི་དུས་ཚོད་ཡོད་མ་རེད་རེད་བ། འོ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་པོ་དེ་སྐྱབས་སུ་འགྲོ་ས་ཀྱི་ཡུལ། སྐྱབས་ཡུལ་དེ་རེད། སྐྱབས་སུ་འགྲོ་མཁན་དེ་ང་དང་ང་སོགས་སྡུག་བསྔལ་གྱིས་མནར་བསྡད་མཁན། ཨ་ནི་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་སྡུག་བསྔལ་ལ་ཞེད་ཀྱི་འདུག་དེ་ཡིན་ཙང་ང་སྐྱབས་བཅོལ་དགོས་ཀྱི་འདུག་ལབ་ཡ་དེ་འཇིགས་པ་དང་དད་པ་ཞུ་ན་ཡང་འགྲིག་གི་རེད། འཇིགས་པ་དང་ཡིད་ཆེས་ཞུ་ན་ཡང་རེད། སྐྱབས་སུ་འགྲོ་བའི་རྒྱུ་དེ་འཇིགས་པ་དང་དད་པ། སྐྱབས་སུ་འགྲོ་ས་ཀྱི་ཡུལ་སྐྱབས་ཡུལ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ། སྐྱབས་སུ་འགྲོ་མཁན་དེ་ལས་དང་ཉོན་མོངས་ཀྱིས་མནར་བསྡད་མཁན། ད་སྡུག་བསྔལ་གྱིས་མནར་བསྡད་མཁན། དཀའ་ངལ་གྱིས་མནར་བསྡད་མཁན་སེམས་ཅན་དེ་དག་དེ་སྐྱབས་སུ་འགྲོ་མཁན་གྱི་མི་ཆགས་བསྡད་ཡོད་རེད། ད་སྐྱབས་སུ་འགྲོ་མཁན་གྱི་ད་གང་ཟག་ཞུ་ན་ཡང་རེད། འོ་དེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཁ་ས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་ཡ་དེ་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་པ་རེད། ད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སྤྱིར་བཏང་ནི་མི། ད་གིན་ངས་ཞུ་ད་དང་པོ་འགོ་སྟོད་ལ་ཞུ་ཡ་བརྗེད་ཤག་ཁ་སང་ཡང་ཞུས་པ་རེད། སངས་རྒྱས་ཆོས་ཚོགས་མ་དེ་སྤྱི་ཡོངས་ཀྱི་མི། ཅིག་ཇོ་བོ་རྗེ། དཔལ་ལྡན་ཨ་ཏི་ཤ་གི་གསུང་ཡིན་གསུང་མཁན་དང་ཡང་རྒྱུད་རང་ནང་ལ་འདུག་གསུང་མཁན་ཁག་ཡོང་གི་འདུག་ད་གང་ལྟར་ཡང་ད། ཅིག་ དེ་གཉིས་གང་རུང་ངེས་པ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་གསུང་ཡིན་པ་གི་ད་གྲས་ནང་ལ་མང་ང་ཡི་དེ་གསུང་གི་ཡོད་རེད། ཁོང་ཕྱག་དཔེ་རང་ནང་ལ་བདག་གིས་སྦྱིན་སོགས་བགྱིས་པའི་འདི་དག་གིས། འདི་དག་གིས་ལབ་ན་དེའི་གོ་རྒྱུ་ཤུགས་ཆེར་འདུག་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ལབ་ན་འདི་ལ་ཡང་གསུངས་པ་ཡིན་ན་དེའི་ཏག་ཏག་གོ་བ་ཤུགས་ཆེན་པོ་སླེབས་ཐུབ་ཀྱི་མི་འདུག་ཟེར་ནས་མཁན་པོ་རིན་པོ་ཆེ་གིས་ཐེངས་མང་པོ་གསུངས་ཡོད་རེད། རེད་བ། ད་གང་ལྟར་ཡང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་དགོས་རེད་ཟེར་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་པ་ཡིན་པ་ཡིན་ན། ད་བྱང་ཆུབ་མ་ཐོབ་བར་དུ་ངས་ཁྱེད་རང་ལ་སྐྱབས་བཅོལ་གྱི་ཡིན་ཟེར་ནས་ཅིག་དམ་བཅའ་ཅིག་བཞག་སོང་བ། ད་བྱང་ཆུབ་ཐོབ་པའི་ལ། འབྲས་བུ་བཟང་པོ་ཅིག་ཐོབ་པའི་ལ། འབྲས་བུ་རྒྱ་ཆེན་པོ་ཅིག་ཐོབ་པའི་ལ། ཨ་ནི་སོན་རྒྱ་ཆེན་པོ་ཅིག་བཏབ་དགོས་རེད་མ་གཏོགས་སོན་རྒྱ་ཆེན་པོ་མ་བཏབ་པ་འབྲས་བུ་རྒྱ་ཆེན་པོ་ཅིག་དམིགས་བསྡད་ན་ཡོང་གི་མ་རེད། སྐྱབས་འགྲོ་བྱེད་པའི་སྐབས་ལ་འབྲས་བུ་རྒྱ་ཆེན་པོ་དམིགས་སོང་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་འབྲས་བུ་རྒྱ་ཆེན་པོ་ལ་དམིགས་ཡིད་སྨོན་གནང་ཡོད་རེད། ད་འདི་བྱས་ལ་དེ་ནས་ས་བོན་རྒྱ་ཆེན་པོ་ཅིག་བཏབ་དགོས་རེད། ས་བོན་རྒྱ་ཆེན་པོ་དེ་ཨ་ནི་སྤྱོད་པ་རྒྱ་ཆེན་པོ་དེ་རེད། བདག་གིས་གསུངས་ཡོད་རེད། བདག་གིས་ག་རེ་བཏབ། འབྲས་བུ་རྒྱ་ཆེན་པོ་ཐོབ་པའི་ལ་ད་ས་བོན་རྒྱ་ཆེན་པོ་ག་རེ་བཏབ་ཀྱི་ཡོད་ཟེར་ན། ངས་ད་སྤྱོད་པ་རྒྱ་ཆེན་པོ་ལ་བསླབ་ཀྱི་ཡིན་ཟེར་ནས། སྤྱོད་པ་རྒྱ་ཆེན་པོ་དེ་ག་རེ་ཟེར་ན། སྤྱི་ཡོངས་ཀྱི་མི་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་དང་། དེ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་མང་པོ་ཞེ་པོ་ཡོད་རེད་དེ། སྐབས་སུ་བབ་པའི་སྤྱོད་པ་རྒྱ་ཆེན་པོ་དེ་ཨ་ནི་བདག་གིས་སྦྱིན་གསུང་ཡ་དེ་སྦྱིན་པ་གཏོང་གི་ཡིན་གསུངས་རེད། སོགས་ནང་ལོགས་ལ་བསྡུས་བཞག་པ་རེད། ཚུལ་ཁྲིམས་སྲུང་གི་ཡིན། བཟོད་པ་སྒོམ་གྱི་ཡིན། བརྩོན་འགྲུས་རྩོམ་གྱི་ཡིན། བསམ་གཏན་སྒོམ་གྱི་ཡིན། ཤེས་རབ་ལ་བསླབ་ཀྱི་ཡིན་གསུང་ཡ་དེ། དེའི་ཆ་ཚང་ཚང་མ་ད་སེམས་ཅན་གཞན་གྱི་དོན་དག་རྐྱང་རྐྱང་རེད། སྦྱིན་པ་གཏོང་ཡ་དེ་ཡང་སེམས་ཅན་གཞན་ལ་གཏོང་དགོས་རེད་མ་གཏོགས་སོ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 ་རང་ཉིད་ལ་སྦྱིན་པ་གཏོང་ཡ་གོ་ཡ་ཡོད་མ་རེད། སྦྱིན་པ་གཏོང་བ་པོ་གཏོང་ཡུལ་གཏོང་ཡི་སེམས་པ་ཟེར་ནས་ད་རྗེས་མ་དུས་ཚོད་རག་ན་ཞུ་ཆོག་པ་བྱས། ཚུལ་ཁྲིམས་སྲུང་ཡ་དེ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། རེད་བ། མི་དགེ་བ་བཅུ་སྲུང་དགོས་ཀྱི་རེད། ཁ་སང་ཁྱེད་ཡང་ཞུས་ཡིན་པ། མི་དགེ་བ་བཅུའི་ནང་ནས་ད་ཐ་མ་ཐ་མ་ལོག་ལྟ་དེ་མ་གཏོགས་གཞན་དག་དགུ་པོ་ཚང་མ་སེམས་ཅན་ལ་བརྟེན་ནས་བསགས་བཞག་པའི་སྡིག་པ་རྐྱང་རྐྱང་རེད་ད། འོ་ད་བཟོད་པ་སྒོམ་ས་དེ་ཡང་སེམས་ཅན་གཞན་ལ་སྒོམ་དགོས་རེད་མ་གཏོགས་རྡོ་དང་ཤིང་ཏོག་དང་ཁ་ལག་དེ་ཚོ་ལ་བཟོད་པ་སྒོམ་ཡས་གང་ཡང་ཡོད་མ་རེད། དེ་ཡིན་ཙང་སེམས་ཅན་གྱི་བྱ་བ་རེད་འདུག་བ། བརྩོན་འགྲུས་དེ་ཡང་སོ་སོའི་གི་སེམས་ཅན་གཞན་དགེ་བའི་ཕྱོགས་ལ་སྒྲུབ་པའི་དང་སེམས་ཅན་གཞན་གྱི་དོན་དག་སྒྲུབ་པའི་དང་བརྩོན་པ་དེ་ལ་བརྩོན་འགྲུས་གསུང་གི་རེད་མ་གཏོགས་སོ་སོ་རང་ཉིད་ཀྱི་དོན་དག་སྒྲུབ་པའི་གི་དོན་དག་ལ་བརྩོན་འགྲུས་ལབ་ཀྱི་མ་རེད། འདི་སྡུག་རུས་རེད། སྡུག་རུས། དེ་ཡིན་ཙང་བརྩོན་འགྲུས་ལབ་ཡིན་དེ་དགེ་བའི་ཕྱོགས་ལ་རང་རང་ཤུགས་ཤུགས་ཀྱིས་སྤྲོ་བ་སྐྱེ་བའི་བློ་དེ་ལ་བརྩོན་འགྲུས། ད་ལྟ་སྤྱོད་འཇུག་ནང་ལ་བརྩོན་གང་དགེ་ལ་སྤྲོ་བའོ་གསུངས་ར། སྤྲོ་བ་ལབ་ན་ང་ཚོ་ཨེག་སའི་ཊིང་། ད་སྤྲོ་བ་ལབ་ན་ཨེག་སའི་ཊིང་ལབ་ན་འགྲིག་གི་མེད་འགྲོ། ད་ཏན་ཏན་ཧ་གོ་མེད། གང་ཡིན་ཟེར་ན་དགའ་སྣང་སྐྱེས་ཏེ་རང་རང་ཤུགས་ཤུགས་ཀྱི་སྤྲོ་བ་ལས་སུ་གཅིག་གིས་ཨུ་ཚུགས་རྒྱག་མ་དགོས། དེ་ལ་བརྩོན་འགྲུས། དེ་ཡང་སེམས་ཅན་གཞན་གྱི་དོན་དག་རེད། སོ་སོ་རང་གི་དོན་དག་ལ་བརྩོན་འགྲུས་ལབ་ཡ་ཡོད་མ་རེད། འདི་སྡུག་རུས་རེད་མ་གཏོགས། རེད་བ། བརྩོན་འགྲུས། ཡང་སློབ་སྦྱོང་ལ་བརྩོན་འགྲུས་བྱེད་ཡ་ཡོད་རེད། ད་ཡང་རྣམ་པ་ཚོ་འདི་གོ་བ་གཞན་དག་མ་རྒྱབ་མ་གཏོགས། རེད་བ། བརྩོན་འགྲུས། དེ་ནས་བསམ་གཏན་ཞུ་ཡ་དེ་རེད་བ། བསམ་པ་བརྟན་པོ་ལབ་ཡ་དེ། བསམ་བློ་དེ་བརྟན་པོ་བཞག་ལབ་ཡ་དེ། བསམ་པ་དགེ་བའི་ཕྱོགས་ལ། བཟང་ཕྱོགས་ལ། ཡག་ཕྱོགས་ལ། གཞན་ཕྱོགས་ལ་བསམ་པ་བརྟན་པོ་བཞག་གསུངས་རེད་མ་གཏོགས། བསམ་པ་བརྟན་པོ་དེ་སྡིག་པ་ལ་བསམ་པ་བརྟན་པོ་བཞག་གནོད་པ་སྐྱེལ་ཡ་ལ་བསམ་བློ་བརྟན་པོ་བཞག་ཟེར་ནས་གསུང་གི་ཡོད་མ་རེད། དེ་ཡིན་ཙང་སེམས་ཅན་གཞན་ལ་བསམ་པ་བརྟན་པོ་བཞག་དགོས་ཀྱི་འདུག་བ། དེ་ནི་ཤེས་རབ། ཤེས་རབ་དེ་ཡང་ཤེས་རབ་གསུང་ཡ་དེ་ཧ་ག་འདི་ཡག་ག་ཡིན་པ། ག་འདི་རབ་ཡིན་པ་དེ་སོ་སོ་གི་གདམ་ག་བྱེད་ཤེས་པ་བྱེད་དགོས་རེད་གསུང་ཡ་དེ། དགེ་བ་ག་འདི་རེད། མི་དགེ་བ་ག་འདི་རེད། བླང་དགོས་ཡ་ག་འདི་རེད། དོར་དགོས་ཡ་ག་འདི་རེད། རང་དང་གཞན་ཟེར་ན་ག་འདི་རྩ་ཆེན་པོ་རེད། རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ཤེས་རབ་ཀྱི་རྣམ་དཔྱོད་སྟོན་དགོས་པ་ཡིན་ཙང་དེ་ལ་ཤེས་རབ་གསུངས་པ་རེད། དེ་ཡིན་ཙང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། གལ་སྲིད་བསོད་ནམས་ཀྱིས་གཅིག་པུ་ལབ་པ་ཡིན་པ་ཡིན་ན་ང་རང་ཚོ་འགྲིག་གི་ཡོད་མ་རེད། འདི་ནང་ལ་ཕར་ཕྱིན་དྲུག་ཡོད་ཙང་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་དྲུག་ཡོད་པ་ཡིན་ཙང་སྦྱིན་པ་ནས་བསམ་གཏན་བར་དུ་བསོད་ནམས་ཀྱི་ཚོགས་ཆགས་བསྡད་ཡོད་རེད། ད་བསོད་ནམས་ཀྱིས་གཅིག་པུ་ལབ་པ་ཡིན་པ་ཡིན་ན་ཨ་ནི་འདི་ནང་ལ་ཕར་ཕྱིན་དྲུག་གི་ཤེས་རབ་དེ་ནུས་པ་མེད་པ་ཆགས་ཡོང་གི་རེད། ཤེས་རབ་མེད་ན་ང་རང་ཚོ་སྟོང་ཉིད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཞུ་བ་ལ་ད་ཤེས་རབ་ཀྱི་ཕར་ཕྱིན་མེད་ན་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ཤེས་རབ་ཀྱི་ཕར་ཕྱིན་མེད་པ་ཡིན་ན་སྟོང་ཉིད་རྟོགས་པའི་ག་རེ་ཟ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན་ལབ་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་པ་ཉིད་རེད། སོ་སོ་གི་སེམས་དེ་ཉིད་ཡི་གེ་ཐམས་ཅད་མཁྱེན་པའི་ཡེ་ཤེས་ངོ་བོར་གྱུར་ཡོང་དུས་དེ་དང་མཉམ་དུ་སེམས་སྟེང་གི་སྟོང་པ་ཉིད་དེ་ཡང་ཨ་ནི་རང་བཞིན་གནས་ཀྱི་ངོ་བོ་ཉིད་སྐུ་ཡི་ངོ་བོར་གྱུར་འགྲོ་གི་རེད། དེ་ཡིན་ཙང་ང་ཚོ་འབྲས་བུ་ཆོས་སྐུ་གསུང་ཡ་དེ་ར། སྐུ་བཞི་ཡི་ནང་ནས་མཉམ་དུ་ཐོབ་གསུང་ཡ་དེ་སེམས་དེ་ཉིད་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྣམ་མཁྱེན་གྱི་ངོ་བོར་ འགྱུར་འགྲོ་དུས་ཨ་ནི་སེམས་གཏིང་གི་སྟོང་པ་ཉིད། སེམས་བདེན་སྟོང་། སེམས་རང་བཞིན་མེད་པ། སེམས་བདེན་པར་མེད་པ་དེ་ཡང་ཨ་ནི་ངོ་བོ་ཉིད་སྐུའི་ངོར་འགྱུར་འགྲོ་གི་ཡོད་པ་ཡིན་ཙང་ཤེས་རབ་ཀྱི་ཕར་ཕྱིན་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཚོགས་རྣམས་ཀྱིས་གསུང་ཡས་དེ་འདི་ནང་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་བསྡུས་བཞག་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཞེས་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་དགོས་རེད་གསུང་ཡས་དེ་གནད་འགག་ཅིག་འདི་ཐད་རེད། ད་འདི་དང་རྒྱུ་མཚན་ང་རང་ཚོ་ནམ་རྒྱུན་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་གསུངས་རོགས་མགོན་པོ་ཀླུ་སྒྲུབ་ཀྱིས། རེད་བ། བསོད་ནམས་ཀྱི་ཡེ་ཤེས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་ཨ་ནི་ཆོས་ཀྱི་སྐུ་དང་གཟུགས་ཀྱི་སྐུ་སྒྲུབ་དགོས་པ་ཡིན་ཙང་ཨ་ནི་ཡེ་ཤེས་ཀྱི་ཚོགས་ཁོ་རང་མེད་པ་ཡིན་ན་ཨ་ནི་ང་ཚོ་ག་རེ་ཟ་གཟུགས་ཀྱི་སྐུ་སྒྲུབ་ཐུབ་ཡ་ཡོད་མ་རེད། རེད་བ། རེད་ད་རེད་རེད། གཟུགས་ཀྱི་སྐུ་སྒྲུབ་ཐུབ་ཡ་ཡོད་མ་རེད། ད་ང་རང་ནོར་མེད་འགྲོ་ར། ད་གང་ལྟར་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་ཨ་ནི་ཆོས་གཟུགས་ཀྱི་སྐུ་གཉིས་སྒྲུབ་དགོས་རེད་ད། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ལས་བྱུང་བའི། བསོད་ནམས་ག་ས། བསོད་ནམས་ཡེ་ཤེས་ལས་བྱུང་། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་གསུང་གི་འདུག་བ། འོ་དེ་ཡིན་ཙང་ཤེས་རབ་ཀྱི་ཕར་ཕྱིན་འདི་ནང་ལ་ཚུད་བསྡད་པ་ཡིན་ཙང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་དགོས་རེད། མཁྱེན་སོང་གསུང་དགོས་རེད་གསུང་རེད་རེད་བ། འོ་ཚོགས་རྣམས་ཀྱིས། ད་སེམས་ཅན་དེ་དག་ལ་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་བརྩོན་འགྲུས་རྩོམ་བསམ་གཏན་སྒོམ་ཤེས་རབ་ལ་བསླབ་ནི་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་གིན་སྒང་དེ་ལ་སྐྱབས་འགྲོ་བྱེད་དུས་ཨ་ནི་བྱང་ཆུབ་མ་ཐོབ་བར་དུ་ངས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་སྐྱབས་བཅོལ་གྱི་ཡིན། རེ་ལྟོས་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་འདི་བྱང་ཆུབ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་ཆེད་དུ་འགྲོ་ལ་ཕན་ཕྱིར་གསུང་ཡས་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ། ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ལབ་ཡ་དེ་ཡིད་སྨོན། ཨེཌ་མ་ཡར། འདུན་པ། རེད་བ། འདུན་པ་བྱས། དེའི་རྗེས་ལ་ཨ་ནི་ང་ཚོ་མོས་པ་བྱེད་ཡ་རེད། རེད་བ། ཨ་ནི་འདུན་པ་མོས་པ། ཨ་ནི་དྲན་པ། ཨ་ནི་ཏིང་ངེ་འཛིན་གྱི་རྩེ་སེམས། རེད་བ། རྩེ་གཅིག་ཏུ་སེམས། ཨ་ནི་ཤེས་རབ་ཀྱིས་བསླབས་ནས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སེམས་ཅན་གཞན་ལ་སྦྱིན་པ་བཏང་གིན། ངས་སངས་རྒྱས་ཀྱི་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་དེའི་ཕྱིར་དུ་ངས་སེམས་ཅན་ལ་སྦྱིན་པ་བཏང་གིན། ཚུལ་ཁྲིམས་སྲུང་གིན། བཟོད་པ་སྒོམ་གིན། བརྩོན་འགྲུས་བརྩམས། ད་འདི་ཚོ་མ་ཐུབ་པ་ཡིན་ན་གང་ཐུབ་ཅི་ཐུབ་ཕན་ཐོགས་བྱེད་ཀྱིན། ཕན་མ་ཐུབ་པ་ཡིན་པ་ཡིན་ན་གནོད་ལ་ངས་རྩ་བ་ཡིན་ན་སྐྱེལ་གྱི་མེད། གནོད་སྐྱེལ་བ་ཡིན་པ་ཡིན་ན་སྟོན་པའི་དགོངས་པ་དང་འགལ་བ་རེད། རེད་བ། ཨ་ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་འདི་དོན་མེད་པ་ཆགས་པ་རེད། རེད་བ། ཆོས་དཀོན་མཆོག་ལ་ད་རྗེས་མ་དུས་ཚོད་རག་པ་ཡིན་ན་སྐྱབས་འགྲོ་གི་ད་ལྟ་ཅིག་བསླབ་བྱ་དེ་ཚོ་ཅིག་ཞུ་ཐུབ་ན་དྲན་འདོད། ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས་སེམས་ཅན་ལ་གནོད་འཚེ་སྤོང་གསུངས་ཡོད་རེད། ད་ཡིན་ད་གིན་ང་ཚོ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་སྐྱབས་སུ་འགྲོ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་སེམས་ཅན་ལ་གནོད་འཚེ་སྤོང་གསུངས་རེད། མཁྱེན་སོང་ངས། དེ་ཡིན་ཙང་སེམས་ཅན་ལ་གནོད་པ་ལ་ངས་དུས་ནམ་ཡང་བྱེད་ཀྱི་མེད། འདི་བྱས་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ། སྐྱབས་འགྲོའི་བསླབ་བྱ་དང་འགལ་ན་སྐྱབས་འགྲོའི་ཁྲིམས་དང་འགལ་བ། ཁྲིམས་དང་འགལ་ན་ཉེས་པ་བཏང་ཡོང་གི་རེད་བ། འོ་དེ་ནང་བཞིན་ཆོས་དཀོན་མཆོག་འདི་ག་རེ་ཟེར་ན། སེམས་ཅན་བདེ་བའི་ལམ་ཁ་ལ་བཀོད་མཁན། བདེ་བའི་ཐབས་ལ་བཀོད་མཁན། ཐར་པ་ལ་བཀོད་མཁན། ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་མཁན་གྱི་ད་ང་ཚོ་འབྲས་བུ་བཟང་པོ་ཅིག་ཡིན་ཙང་། ཨ་ནི་སེམས་ཅན་ལ་བདེ་བ་སྒྲུབ་པའི་གི་ཚབ་དེ་ལ་སེམས་ཅན་ལ་གནོད་པའི་བསམ་པ་ཅིག་འཁྱེར་བ་ཡིན་པ་ཡིན་ན་ཆོས་དཀོན་མཆོག་གི་བསླབ་བྱ་དང་འགལ་གྱི་ཡོད་པ་ཡིན་ཙང་། འོ་སེམས་ཅན་ལ་ཕན་མ་ཐོགས་ན་ངས་གནོད་ལ་ངས་ད་དུས་ནམ་ཡང་སྐྱེལ་གྱི་མེད། གང་ཐུབ་ཅི་ཐུབ་ཨ་ནི་སྤྱོད་པ་རྒྱ་ཆེན་པོ་ཕར་ཕྱིན་དྲུག་ལ་སོགས་པ་སློབ་ཀྱི་ཡིན། གང་ཡིན་ཟེར་ན་འབྲས་བུ་རྒྱ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ང་སྒྲུབ་ཀྱི་ཡིན་ཟེར་ནས་ངས་ཁས་ལེན་བྱས་ཚར་བ་རེད་ཟེར་ནས་རེད་བ། དེ་ཡིན་ཙང་ཨ་ནི་དམིགས་པ་རྒྱ་ཆེན་པོ་འདི་ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་ཀྱི་ཡིན་ཟེར་ནས། ཉེ་རིང་མེད་པའི་ཐོག་ནས་དམིགས་ཀྱི་ཡིན་ཟེར་ནས། དེ་ཡིན་ཙང་དམིགས་པ་རྒྱ་ཆེན་པོ་འགྲོ་བ་སེམས་ཅན་ཐམས་ཅད་ལ། སྤྱོད་པ་རྒྱ་ཆེན་པོ་ཕར་ཕྱིན་དྲུག་འབྲས་བུ་རྒྱ་ཆེན་པོ་ཨ་ནི་ཆོས་གཟུགས་ཀྱི་སྐུ་གཉིས་ལ་འོ་དེ་འདྲས་ཅིག་ཐོབ་པར་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ནི་ང་རང་ཚོ་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན་ཐུབ་པ་ཡིན་པ་ཡིན་ན་ནུས་པ་ཆེན་པོ་ཞིག་ཡོད་རེད། ད་འགྲེལ་བཤད་བརྒྱབ་ན་ད་ཚིག་སྐམ་པོ་ད་ང་ལ་ད་མང་པོ་ཞེ་པོ་ལབ་ཡ་ཡོད་རེད་དེ། སོ་སོ་ལ་ཉམས་ལེན་མེད་པ་ཡིན་ཙང་ད་དེ་ཁ་ཤས་མི་ཐོ་སྣང་ཡོང་མཁན་ཡང་དོན་དག་ཚིག་གཅིག་ཤེས་པ་ཡིན་པ་ཡིན་ན་ཁོ་ཚིག་དང་ཚིག་གཅིག་པུ་འདོན་པ་དེ་དང་ཚིག་དང་དོན་གཉིས་ཀ་ཤེས་པའི་ཐོག་ནས་འདོན་པ་དེ་ལ་ནུས་པ་ཆེ་ཆུང་ཁྱད་པར་ཡོད་རེད། ཡིན་ན་ཚིག་གཅིག་པུ་འདོན་པ་དེ་ལ་ཕན་ཐོགས་ཡོད་མ་རེད་པས་ལབ་ན་ཡོད་དང་ཡོད། འདོན་མཁན་གྱི་གང་ཟག་དེ་ལ་སྡོམ་པ་འདོན་མཁན་གྱི་གང་ཟག་དེ་ལ་ནུས་པ་གང་མེད་པ་ཡིན་པ་ཡིན་ན་ཡང་གསུང་མཁན་གྱི་ཚིག་འདི་གསུང་མཁན་གྱི་གང་ཟག་དེ་ལ་ནུས་པ་ཡོད་པ། དེ་གིས་གསུངས་པའི་སྐབས་ལ་ཐུགས་སྨོན་ཞེ་པོ་རེད་བ། མཐུ་དང་སྨོན་ལམ་དེ་ཚོ་གི་ནུས་པ་ཞིམ་པོ་སྨོན་ལམ་བཏབ་ནས་གསུང་ ཅིག་རྩོམ་ཡིན་པ་ཡིན་ཙང་ནུས་པ་ཆེན་པོ་ཏན་ཏན་ཡོད་རེད། དེ་ཡིན་ཙང་འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད། འདི་མེད་ན་ཁ་ཤས་ཁ་ཤས་འདི་ངེད་ལ་ང་ཚོ་བཀའ་མོལ་བྱུང་སོང་ང་། ད་ག་ཚིག་སྐམ་པོ་འདོན་ནས་ཕན་གྱི་མ་རེད། དོན་དག་ཤེས་ཀྱི་མེད་པ་སྡིག་པ་ཡོད་རེད་ཟེར་ནས་གསུང་མཁན་འདི་འདྲ་འདི་ནོར་བ་རེད། འདི་འདྲ་ཡིན་པ་ཡིན་ན་ང་ཚོ་གསང་སྔགས་ལ་ཉིད་དུ་གཙོ་བོ་མེད་པའི་སྒྲུབ་དགོས་ཀྱི་རེད། ཨ་ནི་ང་ཚོ་དེ་གཟུངས་སྔགས་མང་པོ་ཅིག་བསགས་པ་ནི་གཟུངས་སྔགས་ཀྱི་དོན་དག་ནི་ང་ཚོ་རུ་ག་གེ་ཤེས་ཀྱི་མེད། ཚིག་སྐམ་པོ་དེ་རེད་མ་གཏོགས། འདི་འདྲ་ཕན་གྱི་མ་རེད་པས་ལབ་ན་དེ་ནི་འགྲིག་གི་ཡོད་མ་རེད་བ། གསང་སྔགས་དེ་ལ་ནུས་པ་ཡོད་རེད། རྩོམ་མཁན་གྱི་མི་དེ་མ་འདྲ་བ་ཅིག་ཡོད་རེད། མཁྱེན་སོང་། འོ་དེ་ལ་བརྟེན་ནས་ང་རང་ཚོ་ཅིག་ཚང་མས་ཀྱི་སོ་སོའི་བྱེད་མ་དགོས་པའི་རྒྱུ་མཚན། སོ་སོས་འགྲོ་མ་འདོད་པའི་རྒྱུ་མཚན་གྱིས་གཞན་ལ་ཨ་ནི་ཁྱེད་རང་འདོན་གྱི་ཡོད་མ་རེད། ཨ་ནི་འདོན་པ་དེ་ཁྱེད་རང་ཚིག་དག་པོ་མ་སྐྱོར་ན་ཨ་ནི་ཁྱེད་རང་ཅིག་སྡིག་པ་བསགས་ཀྱི་རེད། ཨ་ནི་ཚིག་དག་པོ་སྐྱོར་བ་ཡིན་པ་ཡིན་ན་དོན་དག་མ་ཤེས་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད་ལབ་པ་ཡིན་པ་ཡིན་ན། ང་ཚོ་སྡིག་པའི་གྲོགས་པོ་ལབ་མཁན་འདི་རེད་ད། སྡིག་པའི་གྲོགས་པོ་འདི་ལ་རྭ་ཅོ་འདི་འདྲ་ཡོད་མ་རེད་གསུངས་རེད། ད་ལྟ་གུང་ཐང་བསྟན་པའི་སྒྲོན་མེ་གི་བསླབ་བྱ་ནང་ལ་འདི་འདྲ་གསུངས་པ། སྡིག་པའི་གྲོགས་པོ་རེད་ཟེར་ན་རྭ་ཅོ་འདི་འདྲ་ཡོད་མཁན་དང་ཨ་ནི་དགེ་བའི་གྲོགས་པོ་རེད་ལབ་དེ་འཛུམ་ཤིག་ཤིག་འདི་འདྲ་ཡོང་གི་མ་རེད་ལབ་རེད། དགེ་བའི་གྲོགས་པོ་འདི་ལ་ཁོང་ཁྲོ་ལངས་མཁན་འདི་འདྲ་ཡོད་རེད་གསུངས་རེད། བཟོད་པ་སྒོམ་ཡ་ལ་ཕན་གྱི་འདུག་བ། འོ་དེ་འདྲ་རེད། དེ་ཡིན་ཙང་ཚང་མས་ཀྱིས་འདི་འདྲ་ཞིག་ཐུགས་ལ་འཇགས་པ་གནང་རོགས་གནང་། ངས་སངས་རྒྱས་ཆོས་ཚོགས་མའི་ད་དོན་དག་རྡོག་རྡོག་ཅིག་ད་ག་འདི་འདྲ་ཞུ་ཐུབ་ན་དྲན་སོང་རེད་བ། ཡང་ང་དེ་མཁས་འདོད་དེ་གྲགས་འདོད་དཀོན་མཆོག་དཔང་ཚོགས་མེད། བསམ་བློ་འདི་འདྲ་འཁོར་གྱི་མི་འདུག་འཁོར་བ་ཡིན་པ་ཡིན་ན་ལམ་སང་བསམ་བློ་བཏང་གི་ཡོད། འདི་ཡིས་ང་ལ་ག་རེ་ཕན་གྱི་རེད། ཚེ་འདི་ལ་ནི་ཕན་གྱི་མི་འདུག་ང་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་ཡིན་པ་ཡིན་ན་ང་ལ་འདི་ཀོ་རོ་ན་བྷའི་རི་སི་ང་ལ་ཅིག་མ་དགོས་ས་བཞག་ས་རེད་པས། བཞག་གི་མ་རེད་བ། དེ་འདྲ་ཡིན་པ་ཡིན་ན་མི་ཨིང་ལན་གྱི་སྲིད་བློན་ཁོ་སྐད་གྲགས་ཆེན་པོ་རེད་བ། ད་ཨ་ནི་ཁོ་ལ་ཀོ་རོ་ན་བྷའི་རི་སི་འགོས་སོང་བ། དེ་ཡིན་ཙང་མིང་གིས་ཕན་གྱི་མི་འདུག་གཏམ་གྱིས་ཕན་གྱི་མི་འདུག་བསམ་བློ་ལ་འདི་འདྲ་དེ་འཁོར་བ་ཡིན་པ་ང་སོ་སོ་འཁོར་དང་འཁོར། ཨོ་མིང་དང་གཏམ་ལབ་མཁན་བསྟོད་ར་ལ་སུ་ཡིན་ན་དགའ་གི་རེད། ང་ཡང་དགའ་གི་ཡོད། ཡིན་ན་ཡང་འདི་གིས་ཕན་གྱི་འདུག་ག་རེ་བྱེད་ཀྱི་འདུག་རྩད་གཅོད་བྱེད་ཡོང་དུས། མི་བསྟོད་ར་བཏང་མཁན་ཡག་པོ་རེད། ཐུགས་རྗེ་ཆེ་ཞུ་ཡ་རེད་མ་གཏོགས། མི་དགའ་བའི་རྗེས་སུ་ཡི་རང་ཞུ་ཡ་རེད་མ་གཏོགས། བསྟོད་ར་བཏང་ནས་ང་རང་ཨོ་ང་ལ་བསྟོད་ར་ཞེ་པོ་བཏང་གི་འདུག་ཨོ་ང་མིང་ཤུགས་ཆེར་འགྲོ་གི་འདུག་ཟེར་ནས་འདི་གིས་ང་ལ་ནད་ན་ཚ་ལ་ཕན་གྱི་མ་རེད། སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད། མ་རེད་པས། ཨོ་འདི་འདྲས་ཅིག་ཡིན། ཚང་མས་ཀྱིས་འདི་འདྲས་ཅིག་ཐུགས་ལ་འཇགས་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།